རྒན་སྐུ་ཁམས་བཟང་། ང་པ་སངས་ཚེ་རིང་ཡིན། དེ་རིང་གི་སྒམ་ཆེན་བརྙན་ཐུང་ལ་ནི་ད་ངེད་ཀྱི་བརྙན་ཐུང་འདི་ད་ངོ་སྤྲོད་རང་ཡིན། ཨ་ནི་ངོ་སྤྲོད་དེ་གང་ཡིན་ཟེར་ན་ངེད་ཀྱི་ད་འདི་PC8་སེན་ཧའི་ཟར་ག་ཅིག་ཨ་ནི་ད་earphone with headphone with mic རེད། ཨ་ནི་འདི་དེ་ད་དམིགས་བསལ་ང་ཚོ་མངགས་དགོས་ཡ་དེ་ག་རེ་ཟེར་ན་ང་ཚོ་གི་ཨ་ནི་ད་དགེ་རྒན་དང་འདི་ཚོ་ལ་ཨ་ནི་དཀའ་ངལ་ཞིག་འཕྲད་ཀྱི་འདུག་འདི་ཚོ་ཧེཌ་ཕོན་ད་ཨམ་ཅོག་ན་ཡ་འདྲ་བོ་དང་ཨ་ནི་སྐད་ཡག་པོ་མ་ཚོར་ཡ་དང་དེ་འདྲའི་དཀའ་ངལ་འདུག་འོ་འདི་གི་ཨ་ནི་ང་ཚོ་དམིགས་བསལ་ཅིག་འདི་མངགས་རེད། འདི་དེ་ངས་ངོ་སྤྲོད་ཞུས་ན་བསམ་སོང་། ཨ་ནི་ད་གང་ཡིན་ཟེར་ན་ཨོན་ལའིན་ད་མང་པོ་བྱེད་ཀྱི་ཡོད་ར། Work from home བྱེད་ཀྱི་ཡོད་རེད་མང་པོ་ཅིག་གིས། འོ་འདི་བྱེད་དུས་གོ་དོན་དཀའ་ངལ་མང་པོ་ཞིག་འཕྲད་ཀྱི་འདུག་འདི། འོ་འདི་གི་ཨ་ནི་ངས་ཅིག་ད་ངོ་སྤྲོད་ཞིག་བཟོས་ན་བསམ་སོང་། འདི་སྒོར་མོ་2500་རེད་ཤག་ཨ་ནི་འདི་དེ་ཨ་ནི་ང་ཚོ་ཁ་ཕྱེ་ཅིག་ལྟ་འོ། འདི་གི་གོང་ཚད་འདི་སྒོར་མོ་2990་བྲིས་ཤག 2990་རེད་ཤག་དེ་རེད་རོ་ཞེས་ཤག་ལོ་2་ཀྱི་ཝ་རན་ཊི་འདུག་འདི་ལ། ར་ཨ་ནི་headset PC8USB ལབ་ཡ་དེ་རེད་ཤག For internet communications, e-learning and games ཆེད་དུ། འདི་ན་གཟིགས་པ་ཡིན་ན་འདི་དེ་མའིག་རེད། འདི་དེ་མའིག་རེད། ཨ་ནི་འདི་དེ་ཡང་འདི་ལ་དམིགས་བསལ་དེ་ག་རེ་ཡག་པོ་འདུག་ཟེར་ན་ངས་འདི་ཡག་པོ་མཐོང་སོང་། USB གི་ཨ་ནི་བརྒྱུད་ནས་རེད་བ། འདི་བརྒྱུད་པ་ཡིན་ན་ང་ཚོ་ལ་འདི་དཀའ་ངལ་འཕྲད་ཀྱི་མ་རེད། ད་པིག་ལྟར་བརྒྱུད་འགྲོ་ཡིན་ན་ད་3.5mm གི་མའིག་དང་འདི་ཚོ་རྙོག་དྲ་འདུག་ད་འདི་འདྲ་ཚང་མང་ཆེ་ལ་ཡོད་ར་འདི་ལ། འདི་དེ་བརྒྱུད་ནས་ལམ་སང་plug and play རེད། ཁ་ཐུག་ཁོ་ར་བེད་སྤྱོད་བཏང་ཡ་ཡོད་ར། ཨ་ནི་འདི་ལ་ཌ་རའི་ཝར་དེ་འདྲ་བླུགས་དེ་འདྲ་བྱེད་དགོས་མ་རེད། འདི་ལ་གཟིགས་པ་ཡིན་ན། འདི་ལ་གཟིགས་པ་ཡིན་ན་ཨ་ནི་སེན་ཧའི་ཟར་གི་ལོ་གོ་འདུག་རྗེས་ལ་མིའུཊ་དང་ཨན་མིའུཊ་ག་ཅིག་འདུག་སྐད་བཀག་ཡ་དང་དེ་ཚོ་ར། སྐད་བཀག་འདི་བྱས་པ་ཡིན་ན་སྐད་བཀག་རེད། ཨ་ནི་འདི་ཕར་གློད་བྱས། ཨོན་བྱས། འདི་མཉམ་དུ་ད་ཤོག་གུ་ངོ་སྤྲོད་འདྲ་བོ་ཞིག་རེད་ཤག་ངོ་སྤྲོད་འདི་མཐུག་པོ་ཞིག་འདུག་ཨ་ནི་ཐག་པ་དེ་དཔེ་སོཕ་རེད་བྱས་འཇམ་པོ་འདུག་ར། སེན་ཧའི་ཟར་ལབ་དེ་ཀམ་པ་ནི་དེ་ཨ་ནི་ཌེན་མཱག་གི་ཀམ་པ་ནི་རེད་ཤག་དེ་བཟོ་གྲྭ་ཅིག་རོ། འདི་གི་རྒྱུ་ཆ་དེ་གཟིགས་པ་ཡིན་ན། ཨ་ནི་སོཕ་འཇམ་པོ་སོབ་སོབ་རེད་ཤག་དེ་རོ། འདི་ང་ཚོ་ཨེ་འདྲས་གོན་དགོས་ར། འོ་དེ་འདྲའི་འདྲ་བོ་ཞིག་འདུག་འདི་དེ་ངེད་ཀྱི་ད་གྲོགས་པོ་ད་བློ་བཟང་གིས་ཨ་ནི་རི་ཀོ་མེན་ཌི་བྱས་སོང་། ཁོ་རང་ཡང་ད་ཀོལ་སེན་ཊར་ལ་ཨ་ནི་ཁོ་རང་ཕྱག་ལས་གནང་གི་ཡོད་རེད། ཨ་ནི་ཁོ་རང་གི་ལས་ཀ་དེ་མང་ཆེ་ཀོལ་སེན་ཊར་ལ་ཀོ་ལིང་བྱས་དང་དེ་འདྲ་ཡིན་དུས་ཁོ་རང་གིས་རི་ཀོ་མེན་ཌི་བྱས་སོང་འདི། དངོས་གནས་ཧང་སང་ཡག་པོ་འདུག་ཁོ་རང་གི་ལས་ཀ་དེ་ཆུ་ཚོད་8་དེ་འདྲ་ད་ལས་ཀ་བྱེད་དགོས་རེད། སྐད་ཆ་མང་པོ་བཤད་དགོས་རེད། འོ་བྱས་ནས་ཨ་ནི་འདི་དེ་དངོས་གནས་རི་ཀོ་མེན་ཌེ་ཤན་ངེད་ཀྱིས་ཡག་པོ་མཐོང་སོང་། འདི་དེ་ང་ཚོས་ཀྱིས་ཨ་ནི་ལག་ལེན་བསྟར་ཡིན་རོ། ང་ཚོས་ད་དེ་འདྲ་རུ་ཉོས་རེད། འདི་དེ་ང་ཚོས་དགའ་ནས་བལྟ་དགོས་རོ། ད་འདི་རྙིང་པ་དེ་རེད། ང་ཚོ་རྙིང་པ་དེ་ད་མཐུད་དགོས་རོ། བསྟར་རྒྱུ་འདི་རེད་རོ། འདི་དེ་ང་ཚོ་ད་འདི་ལ་ཕན་ཐོགས་ཀྱི་ཡོད་མ་རེད། ད་ཌེསི་ཊོབ་དེ་ཚོ་ལ་ཕན་ཐོགས་ཀྱི་ཡོད་མ་རེད། གང་ཡིན་ཟེར་ཌེསི་ཊོབ་ལ་སྐད་གཉིས་དགོས་འདུག་མའིག་དང་ཨ་ནི་མའིག་དང་ཧེཌ་ཕོན་ལ་གཉིས་དགོས་རོ། འོ་འདུག་བྱས་ཤག་ཨ་ནི་འདི་དེ་ང་ཚོ་གི་ཁ་ཐུག་མཐུད་རོ། ས་ཟེར་ད། ཌི་ཝའི་སི་སླེབས་ས་རེད། ད་ང་ཚོ་འདི་ནང་ལོགས་ལ་ནི་ང་ཚོ་སེ་ཊིང་ནང་འགྲོ། ཨ་ནི་ཨོ་ཌི་ཡོ་ནང་འགྲོ། ཨ་ནི་ཨོ་ཌི་ཡོ་ནང་ལ་ང་ཚོ་གི་དེ་ནས་འདི་བདམས་སོ་སོ། Speaker Sennheiser USB headset ལབ་ཤག་འོ་འདི་བདམས། ཨ་ནི་མའིག་ལ་ང་ཚོ་གི་microphone Sennheiser USB headset ཚར་ཚར། ད་ང་ཚོ་ལས་ཀ་བྱེད་འགོ་ཚུགས་ཚར། ད་ང་ཚོ་གི་ནམ་རྒྱུན་བེད་སྤྱོད་བཏང་ཡ་ད་ཀེམ་ར་དེའི་བརྒྱུད་ནས་ང་ཚོ་གི་ཨ་ནི་ང་ཚོ་མའིག་དེ་ཚོ་བེད་སྤྱོད་བཏང་དགོས་རེད། ད་འདི་བརྒྱུད་པ་ནི་དཀའ་ངལ་དེ་ག་རེ་འཕྲད་ཀྱི་འདུག་ཟེར་ན་ང་ཚོའི་གི་མགོ་བརྗོད་རོགས། ད་དེ་འདྲ་གཟིགས་པ་ཡིན་ན་ང་རང་འདྲ་ཨེག་ཛམ་པལ་སྟོན་པ་ཡིན་ན། ཨ་ནི་ང་རང་དཀའ་ངལ་ག་རེ་ཡོད་ཟེར་ན། ད་དེ་ལ་སྐད་ཆ་ཁ་ཐུག་དེ་ཁ་ཐུག་བཤད་བསྡད་དགོས་ར། ཁ་ཐུག་བཤད་དུས་སྐབས་དུ་ཨ་ནི་དཀའ་ངལ་དེ་ཨ་ནི་ང་ཚོ་མགོ་ཕར་ཕྱེ་བ་ན་སྐད་ཉུང་རུ་འགྲོ་ཡ་དང་དེ་འདྲ་ཡོད་ར། ད་འདི་འདྲ་བྱས་ན་ང་ཚོ་ཁ་ཐུག་ར་ད་མགོ་ག་པར་ཡོད་ན་ཡང་མའིག་འདི་ཡོད་ར། སྐད་གཙང་བ་གོ་ཡ་དང་ཨ་ནི་ད་ངེད་ཀྱི་འདི་གི་རྒྱུ་འབྲས་ཁོ་རང་ད་ཨ་ནི་ད་ང་ཚོ་གི་སློབ་ཕྲུག་གི་ཨ་ནི་ལམ་སང་ཁོ་རང་ང་ཚོ་འཛིན་གྲྭ་ཚོགས་ཚོགས་ཀྱི་ང་ཚོ་ངེད་ཀྱི་གཅིག་བརྗེ་པོ་རྒྱག་ཡིན་པ། བརྗེ་པོ་རྒྱག་དུས་སྐབས་དུ་གཅིག་གར་དུས་སྐབས་དུ་ལམ་སང་ཁོ་རང་སློབ་ཕྲུག་ཁོ་རང་གིས་བེད་ཨོ་ད་དེ་སྐད་བེད་ཡག་ག་འདུག་ལབ་ནས་ཁོ་རང་གསུང་གི་འདུག་འོ་འདི་འདྲའི་འདྲ་བོ་ཞིག་ད་ང་ཚོ་གི་ཨ་ནི་ད་འདི་གི་ཨ་ནི་རྒྱུ་འབྲས་དེ་ངས་ལམ་སང་ཁོ་རང་ཧ་གོ་སོང་། ཨ་ནི་ང་ཚོ་གི་སློབ་ཕྲུག་འདི་ཚོ་གིས་དེ་འདྲ་གསུང་གི་འདུག་འོ་བྱས་ངས་ཡག་པོ་ཞིག་མཐོང་སོང་། འོ་འདྲ་བྱས་ཡིན། ཅ་ལག་འདི་གི་ཨ་ནི་ད་རང་ཚོས་ཨ་ནི་དེ་འདྲའི་འདྲ་བོ་བྱས་ནས་དོ་སྣང་ཡོད་ན་དེ་འདྲའི་ཉོ་ཡས་ཀྱི་འཆར་གཞི་དེ་འདྲ་ཡོད་པ་ཡིན་ན། ངེད་ཀྱིས་ད་འདི་བར་ལ་ཨ་ནི་ལིང་ནང་ལ་ཌི་སི་ཀི་རིབ་ཤན་འདི་བོག་སི་ནང་ལ་ཨ་ནི་ལིང་འདི་སྤྲད་ཀྱི་ཡིན། རང་ཚོ་འདི་མནན་ནས་ཨ་ནི་གཟིགས་ན་འགྲིག་གི་རེད། ལགས་སོ། ཨ་ནི་ད་ག་རང་ཡིན། ཨ་ནི་དེ་རིང་གི་བརྙན་ཐུང་འདི་མཉེས་པོ་བྱུང་ན་ཡིན་གཅིག་མིན་གཅིག་ལའིཀ་དང་ཤེར་བྱེད་རོགས་གྱིས། ཨ་ནི་སབ་སི་ཀ་རའིབ་བྱས་མེད་ན་སབ་སི་ཀ་རའིབ་བྱེད་རོགས་གྱིས། ལགས་སོ། བོད་རྒྱལ་ལོ།